དེ་རིང་ང་ཚོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ཟླ་3པའི་གི་ཚེས་17ནས་ད་ཕྱི་ཚེས་31བར་དུ་ལས་ཉིན་13ཅིག་བྱུང་ཡོད་རེད། ད་ཚོགས་གཙོས་ཐོག་མར་མཇུག་བསྡོམས་དང་དབུ་འབྱེད་ཀྱི་གཏམ་བཤད་གནང་ཡ་དེ། ཚོགས་འདུའི་བྱེད་ཕྱོགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་83པའི་ནང་ལོགས་ལ་གསལ་བསྡད་རེད། ཚོགས་གཙོས་མཇུག་བསྡོམས་ཀྱི་གཏམ་བཤད་ཡིན་ན་འདྲ། དབུ་འབྱེད་ཀྱི་གཏམ་བཤད་ཡིན་ན་འདྲ། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་གི་ལས་རིམ་དང་འབྲེལ་བ། ལས་རིམ་གྱི་གྲུབ་འབྲས་དང་འབྲེལ་བ་ཡོད་པ་ཅིག་གསུང་དགོས་ཀྱི་རེད་མ་གཏོགས། དེ་གཞན་པའི་གི་ཚོགས་གཙོའི་གི་གསུང་ཕྱོགས་དེ་ཡང་ཐག་གཅོད་བཀོད་ཁྱབ་དེ་འདྲའི་གི་ཁོངས་སུ་གཏོགས་དགོས་པ་མ་རེད་ཟེར་ནས། དེ་ཐོག་མར་སྙན་སེང་ཞུ་གི་ཡིན། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་ང་ཚོ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ནང་ལོགས་ལ་ལས་རིམ་ཁག་བྱུང་བ་དེ་མར་སྙན་སེང་ཞུ་ཡ་ཡིན། གཅིག་དེ་ང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་བརྒྱད་ཕེབས་ཐུབ་ཡོད་རེད། དེ་ག་ནང་བཞིན་གྱི་གཉིས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-26ལོའི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་བཀའ་ཤག་གི་འཆར་འབུལ་བྱས། ཨ་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ། ཨ་ནི་ད་ག་ནང་བཞིན་གྱི་གསུམ་པ་དེ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོ། ཨ་ནི་བཞི་པ་དེ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་བསྡོམས་དང་ཨ་ནི་འཆར་ཟིན། ལྔ་པ་དེ་ཁྲིམས་བཟོའི་ལས་དོན་གྲངས་14། ཨ་ནི་དྲུག་པ་དེ་གཞུང་འབྲེལ་གྲོས་ཆོད་གྲོས་འཆར་གྲངས་བརྒྱད། ཨ་ནི་བདུན་པ་དེ་སྐར་རྟགས་ཅན་གྱི་དྲི་བ་གཅིག་ཨ་ནི་ད་ག་ནང་བཞིན་གྱི་ད་གཞུང་འབྲེལ་གྲོས་ཆོད་གྲོས་འཆར་ནང་ལོགས་ལ་གཅིག་དེ་བོད་ནང་གི་ཛ་དྲག་གནས་སྟངས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་ཨ་ནི་དགུ་པ་དེ་ད་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། ཨ་ནི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་འོས་འདེམས་བྱུང་ཐུབ་ཡོད་རེད་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ང་ཚོ་དེ་རིང་གི་ལས་ཉིན་མང་ཆེ་བ་དེ་ད་ཕྱི་ལོ་2025-26གི་ང་ཚོ་སྔོན་རྩིས་ཀྱི་གྲོས་ཚོགས་ཀྱི་ཐོག་ལ་ཨ་ནི་དུས་ཚོད་མང་བ་བཏང་ཡོད་རེད། ཨ་ནི་སྐབས་དེ་དུས་ད་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ཡང་ཅིག་ལས་ཁུངས་ཁག་ཆ་ཚང་ལ་ཐུགས་སྣང་གནང་ནས་ཅིག་བགྲོ་གླེང་ཞུ་ཡ། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ཡིན་ན་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་གི་ཐོག་ནས་འབྲེལ་ཡོད་སོ་སོའི་གི་ལས་ཁུངས་ཐོག་ལ་གསལ་བཤད་ལན་འདེབས་གནང་དགོས་ཡ་དང་། ཨ་ནི་སྔོན་རྩིས་ཀྱི་ཐོག་ལའང་དོགས་འདྲི་ཕེབས་ཡ་ལ་ལན་འདེབས་གསལ་བཤད་གནང་དགོས་ཡ། སྤྱི་ཡོངས་ཀྱི་ཐོག་ནས་ད་སྔོན་རྩིས་ཀྱི་མཐའ་མ་ང་ཚོ་དེ་རིང་གཏོང་ལེན་ཁྲིམས་ཡིག་ནང་ལ་གསལ་བ་གཞིར་བཟུང་རེད། ས་ཡ་3000ལྷག་ཙམ་ཅིག་ང་ཚོ་བཀའ་འཁྲོལ་གཏན་འབེབས་བྱུང་ཐུབ་ཡོད་རེད། ད་དེ་བརྒྱུད་ནས་ད་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་ཐག་གཅོད་བྱུང་ཡོད་རེད། ད་དངོས་སུ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་ཅིག་ཉི་མ་ཉི་མ་ལག་ལེན་བསྟར་མཁན་དེ་སྲིད་ཞུའི་ལས་བྱེད་རྣམ་པ་ཆགས་བསྡད་རེད། ནི་གྲོས་ཚོགས་ནང་ལོགས་ལ་དགོངས་ཚུལ་ཁག་བྱུང་བ་ལ་གཞི་བཞག་ནས་ཨ་ནི་ཅིག་སྔོན་རྩིས་ཀྱི་ཐོག་ལ་ཅིག་བསྲི་ཚགས་གནང་ཡ་རེད། གང་ལྟར་སྔོན་རྩིས་ཀྱི་ལས་རིམ་ག་རེ་ག་རེ་གོང་དུ་གོང་བརྩམས་པ་ཡིན་ན་ཡང་ཁོ་དེ་ཀྱི་དོན་དག་དེ་ལས་སྨིན་པོ་དོན་དག་དེ་ལས་ཕན་ཐོགས་ཡ་ཅིག་ཡོང་ཐུབ་ཡ་ལ་ཨ་ནི་ཚང་མས་འགན་ཁུར་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་དེའི་སྔོན་དུ་ད་ང་ཚོ་བོད་པའི་གི་ལོ་གསར་ཕྱི་ཚེས་2ལ་ང་ཚོ་སྦེལ་ཀོབ་ལ་སྐབས་དེ་དུས་བཅར་རེད། ལུགས་བདེ་གཉིས་ཀྱི་གཞུང་འབྲེལ་གྱི་ཁོ་རང་ཚོ་ལོ་གསར་ཅིག་བཏང་གནང་གི་འདུག་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་རེད། སྐབས་དེ་དུས་ཚོགས་གཙོ་དེ་བཅར་རེད། ངས་དེ་དུས་ནས་ཞུས་པ་ཡིན། ད་ང་ཚོ་སྔོན་རྩིས་ཕུལ་སྟངས་ལ་ཆབ་སྲིད་ཀྱི་སྔོན་རྩིས་ཕུལ་སྟངས་གཅིག་བྱས། ཨ་ནི་འཛིན་སྐྱོང་བྱས། ཨ་ནི་སྤྱི་ཚོགས་བདེ་དོན་ཟེར་ནས་ད་སྔོན་རྩིས་ང་ཚོ་སྡེ་ཚན་འདྲ་མ་སོང་ན་གསུམ་ནང་འདུས་ཐུབ་ཀྱི་ཡོད་རེད། སྡེ་ཚན་གསུམ་ནང་ད་མང་ཤོས་དེ་ང་ཚོ་སྔོན་རྩིས་གཏོང་ས་མང་ཤོས་དེ་སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཆགས་བསྡད་ཀྱི་ཡོད་རེད། ད་འཕྲོད་བསྟེན་རེད། ཤེས་ཡོན་རེད། རིགས་གཅིག་ང་ཚོ་མ་གཏོང་ཀ་མེད་ཆགས་བསྡད་ཀྱི་རེད། དེ་མ་ཡིན་པའི་ད་ང་ཚོ་བཙན་བྱོལ་ནང་ཆགས་ནས་ད་ལོ་ངོ་66ཙམ་ཆགས་ཀྱི་ཡོད་རེད། ད་ཅིག་རང་ཁ་རང་གསོ་གི་ད་འགྲེལ་བཤད་སྣ་ཚོགས་པ་གནང་གི་འདུག་སྟེ། དེ་སོ་སོ་ད་གཞན་ལ་བརྟེན་མ་དགོས་པ་ཅིག་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་མང་ཚོགས་ཡིན་ན་ཡང་རྩ་བའི་ཅིག་དཀའ་ངལ་ཡོད་རེད། ཡིན་ན་ཡང་དཀའ་ངལ་དེ་སེལ་ཡ་ལ་སོ་སོ་ངོས་ནས་ཐབས་ཤེས་བྱེད་ཐུབ་དགོས་ཡ་དེ་ནི་གཞུང་ལ་ཡིན་གཅིག་མིན་གཅིག་ཞུ་ནས་ཅིག་ཡོང་དགོས་ཡ་གི་ཅིག་རེ་བ་དེ་ཏོག་ཙམ་མར་ཉུང་རུ་གཏོང་ཐུབ་ཡ་གི་འབད་བརྩོན་ཞུ་ཐུབ་ཡ་དང་ནི་གཞུང་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ད་ག་ནང་བཞིན་དཔལ་འབྱོར་གྱི་ལས་དོན་མང་བ་ཅིག་ང་ཚོ་བོད་མི་སྤྱི་ལ་ཕན་ཐོགས་ཐུབ་ཡ་ལ་ཅིག་གཏོང་ཐུབ་ཡ་གི་གོ་སྐབས་དང་དེ་འདྲས་ཀྱི་རྣམ་པ་འདྲ་ཤུགས་ཆེ་ཡ་ཅིག་ཐོན་ཐུབ་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ཏོག་ཙམ་ཅིག་ཆབ་སྲིད་རེད། དཔལ་འབྱོར་རེད། ཨ་ནི་རིག་གནས་རེད། གང་ཅིའི་ཐོག་ནས་ཅིག་ཡར་ཐོན་ཡོང་ཐུབ་ཡ་ལ་ཅིག་དཔེ་མཚོན་འདྲ་བོ་ཅིག་བཞག་ཐུབ་ཡ་གི་ གོ་སྐབས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡོང་ཐུབ་ཡ་ལ་ད་ཚང་མས་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དངོས་གནས་ཀྱི་ད་ཅིག་ཉམ་ཐག་དཀའ་ངལ་ཅན་འདྲ་བོ་ཡིན་ན་ང་ཚོ་ཡིན་དང་ཡིན་གཏོང་དགོས་ངེས་ཅན་ཆགས་ཀྱི་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡིན་ན་ཡང་ང་ཚོ་གི་ཅིག་ལམ་སྟོན་འགན་འཁུར་ཞུ་ས་གཉིས་ཆགས་དེར། གཅིག་དེ་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་བོད་དོན་བདེན་མཐའ་གསལ་ཐུབ་ཡ། ནས་གཉིས་པ་དེ་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་ལ་གཟིགས་སྐྱོང་བྱེད་དགོས་ཡ་དེ་ང་ཚོ་འགན་བསྐུར་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་འགན་བསྐུར་བ་གཞིར་བཟུང་ལག་ལེན་ཐོག་ནས་ཕེབས་དགོས་རེད་དེ། སྤྱི་ཚོགས་ངོས་ནས་དེ་ལ་ཅིག་ཆ་ཤས་བཞེས་སྟངས་ཀྱི་ཐོག་ལ་ང་ཚོ་ཡར་རྒྱས་ཏོག་ཙམ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་མེད་ན་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཅིག་བཙན་བྱོལ་ལ་གྱར་ནས་ལོ་ངོ་66་ཆགས་བསྡད་རེད། ང་ཚོ་ད་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཆགས་བསྡད་རེད། གཙོ་བོ་དེ་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་བོད་མི་རྣམ་བདེན་ཡང་གི་ཐོག་ནས་ཅིག་འགན་འཁུར་ཆེ་ཙམ་བཞེས་ཐུབ་དགོས་ཡ། ད་ག་ནང་བཞིན་གྱི་ཅིག་བོད་ནང་གི་བོད་མི་དེ་ཚོ་གི་བློས་གཏོང་རེད། ལྷག་པར་དུ་བོད་ནང་གི་བོད་མི་དེ་ཚོ་ཉིན་འཁྱོལ་ན་མཚན་མ་འཁྱོལ་བའི་གི་གནས་སྟངས་ཅིག་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་དབང་རེད། དེ་འདྲས་ཀྱི་ད་ཅིག་ཁོར་ཡུག་གི་གནས་སྟངས་རེད། འདུ་འཛོམས་ཀྱི་རང་དབང་རེད། སྨྲ་བརྗོད་རང་དབང་རེད། ཐ་ན་སོ་སོའི་སྐད་ཡིག་ཡིན་ན་ཡང་བེད་སྤྱོད་གཏོང་མི་ཆོག་པའི་དུས་ཚོད་དེ་འདྲས་ཅིག་སླེབས་བསྡད་ཡོད་རེད། ནི་དེ་ལས་གཞི་བཞག་ནས་ང་ཚོ་གི་ཐོག་ནས་ཅིག་གདོང་ལེན་གནང་ཕྱོགས་དེ་ག་འདྲས་ག་འདྲས་དགོས་ཀྱི་འདུག་ད་དེ་ཚོ་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་དེ་ཚོ་གང་ལ་གང་འཚམ་ང་ཚོ་ཚོད་དཔག་བྱེད་ཐུབ་ཡག་གི་གནས་སྟངས་ཆགས་བསྡད་རེད། ད་སྤྱི་ཚོགས་དྲ་རྒྱ་དེ་ཚོ་བརྒྱུད་ནས་བོད་ནང་གི་བོད་མི་དེ་ཚོ་བཀའ་མོལ་གསུང་ཕྱོགས་རེད། ག་རེ་གནང་བ་ཡིན་ན་ང་ཚོ་གི་གང་ལ་གང་འཚམ་རྟོགས་ཐུབ་ཀྱི་འདུག་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཡིན་ན་གང་ལ་གང་འཚམ་བོད་ནང་གི་བོད་མི་དེ་ཚོ་གི་རྟོགས་ཐུབ་ཀྱི་ཡོད་རེད། དེ་འདི་གཅིག་གཅིག་ལས་ཅིག་སེམས་ཤུགས་སྤར་ཡ་དང་གཅིག་གཅིག་ལས་གྲོགས་སུ་འགྲོ་ཐུབ་ཡ་གི་ད་ང་ཚོ་འབད་བརྩོན་ག་རེ་ག་རེ་བྱེད་ཡ་འདུག་དེ་ཚོ་ཐོག་ལ་ང་ཚོ་ཏན་ཏན་གྱི་དགོངས་པ་ཆེན་པོ་ཅིག་བཞེས་ཡ་ཡོད་རེད་བསམ་གྱི་འདུག་འདིའི་ཐོག་ནས་ཡང་ཀྱི་ལས་འཆར་འདྲ་བོ་དེ་ག་འདྲས་གནང་དགོས་ཀྱི་ཡོད་མེད་ཚང་མས་གོ་སྐབས་ཟིན་ནས་གནང་ཐུབ་དགོས་ཡ་དེ་གཅིག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་རྒྱལ་སྤྱིའི་ཆབ་སྲིད་ནང་ལོགས་ལ་ད་བོད་དོན་ཟེར་དུས་ད་ཨ་རིས་མཚོན་པའི་ཡུ་རོབ་རེད། ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་གང་ལ་གང་འཚམ་གྱི་ཅིག་བོད་ཀྱི་གནད་དོན་དེ་ཅིག་གང་ལྟར་རིམ་པ་དང་པོ་ཟེར་ནས་སླེབས་མ་ཐུབ་ན་གང་ལྟར་ཚང་མས་ཐུགས་སྣང་གནང་ས་ཀྱི་གནས་སྟངས་ཆགས་བསྡད་རེད། དེ་ཚོའི་ཐོག་ལ་ཡིན་ན་ཡང་ང་ཚོ་ངོས་ནས་ད་དེ་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་གྱར་ནས་ལོ་ངོ་66་ཆགས་འགྲོ་བ་རེད། ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་སོ་སོའི་ངོས་ནས་གང་ལ་གང་འཚམ་གྱི་གནས་བབ་ཀྱི་ཐོག་ནས་ཀྱི་གོ་བརྡ་སྤྲད་ཐུབ་ཡག་གི་ད་ཐབས་ལམ་འདྲ་མ་སོང་ན་སོ་སོར་ཆ་ཚང་ཚང་བསྡད་ཡོད་རེད། དེ་འདི་དེ་ཚོ་ཐོག་ནས་ཀྱི་བེད་སྤྱོད་དེ་ཡག་ས་ཅིག་ལ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཕར་ཐིམ་སོང་བ་ཡིན་ན་ང་ཚོ་གང་ཡང་མ་རེད། མི་འབོར་ཉུང་ཉུང་རེད། ང་ཚོ་ངོས་ནས་ཟུར་དུ་ཐོན་ནས་ཀྱི་བོད་ཟེར་ཡ་གི་རྣམ་པ་ཐོན་ཐུབ་ཡ་ལ་སོ་སོ་ངོས་ནས་ག་རེ་བྱེད་ཡ་འདུག་འདུ་ཤེས་ག་རེ་འཁུར་དགོས་ཀྱི་འདུག་བོད་ཟེར་ཡ་དེ་ཀྱི་རྣམ་པ་མ་ཡལ་བ་ག་རེ་བྱེད་ཐུབ་དགོས་ཀྱི་འདུག་དེ་ཚོ་དེ་ནི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་ཐ་ན་སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་ཡ་ཡིན་ན་ཡང་སོ་སོ་རྩ་ལ་ཡོད་རེད། སུ་གཅིག་ལ་བསྟུན་དགོས་ཀྱི་ཡོད་མ་རེད་བ། དེའི་ཐོག་ནས་བོད་ཟེར་ཡ་དང་བོད་མི་ཟེར་ཡ་དང་བོད་ཀྱི་རྩ་དོན་ཟེར་ཡ་དང་དེ་ཚོ་ཐོག་ལ་ག་རེ་ག་རེ་ཞུ་ཡ་འདུག་སོ་སོའི་ངོས་ནས་དེ་ཉི་མ་ཉི་མ་དེ་འདྲའི་དོ་སྣང་གནང་བསྡད་ན་ཏན་ཏན་གྱི་མི་གཉིས་ཀྱིས་མཐོང་གི་རེད། གསུམ་གྱིས་མཐོང་གི་རེད། བཞི་གིས་མཐོང་གི་རེད། དེ་ནས་ཕར་ཕྱོགས་ཕན་འགྲོ་ན་གང་ལ་གང་འཚམ་ཤུགས་ཆེན་པོ་མཐོང་གི་ཡོད་རེད་བ། དེའི་ཐོག་ནས་ཀྱི་བོད་དོན་ཟེར་ཡ་དེ་དྲིལ་བསྒྲགས་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད་བ། དེ་མ་ཡིན་པའི་ཀྱི་སྤྱི་ཚོགས་དྲ་རྒྱ་ཡིན་ན་ཡང་ཀྱི་བེད་སྤྱོད་ལོག་པ་བཏང་ནས་ད་སོ་ཁྱོད་དང་ང་དང་ཁོ་དང་སུ་དང་ཟེར་ད་གང་ལྟར་ཀྱི་དེ་འདྲའི་རང་གི་རྣམ་པ་དེ་འགྲོ་བསྡད་པ་ཡིན་ན། ད་སྤྱི་ཚོགས་དང་དྲ་རྒྱ་བེད་སྤྱོད་གཏོང་མཁན་ཁོ་རང་གི་ཀྱི་འཚོ་བ་ལ་དོ་ཕན་ཐོགས་ཀྱི་ཡོད་ན་མི་ཤེས་ཏེ། གང་ལྟར་སྤྱི་ཚོགས་སྤྱི་ཡོངས་ལ་དེ་གི་བརྡབ་གསིག་ཅིག་ཐེབས་ཀྱི་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་བ། འདི་ནི་དེ་ཚོ་ཐོག་ལ་ཡང་ཚང་མས་དགོངས་པ་བཞེས་ནས་གང་ལྟར་བོད་ཟེར་ཡ་དང་བོད་མི་རིགས་ཟེར་ཡ་དང་བོད་ཀྱི་རིག་གཞུང་ཟེར་ཡ་དང་བོད་ཀྱི་རྩ་དོན་ཟེར་ཡ་དེ་ཚོ་ཐོག་ལ་དངོས་གནས་ཀྱི་ཞབས་འདེགས་ཕྲན་བུ་ཞུ་ཐུབ་པ་ཡིན་ན་ཏན་ཏན་གྱི་སོ་སོ་གསོན་པའི་རིང་ལ་ད་དངོས་གནས་ཀྱི་ད་བྱས་རྗེས་ཆགས་ཀྱི་ཡོད་རེད། ད་ཁྱོད་ཁ་ངའི་སྣ་ཟེར་ནས་དེ་འདྲ་རྩོད་བསྡད་པ་ཡིན་ན་མཐའ་མ་སོ་སོ་འཆི་བའི་དུས་ཚོད་ཡིན་ན་ཡང་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད་བ། སེམས་པ་ལ་བཞག་ཡག་གི་སོ་སོ་ལ་ཅིག་དེ་གི་སྙིང་སྟོབས་འདྲ་བོ་དང་དེ་གི་སེམས་ཤུགས་འདྲ་གང་ཡང་སྤྲད་གི་ཡོད་མ་རེད། སོ་སོ་ཅིག་ལས་ཀ་ཡག་པོ་ཅིག་ལས་ཐུབ་ཡོད་ན་ཨ་ངས་དེ་འདྲས་ཅིག་ལས་ཡིན་ན་བསམ་བསམ་གི་སོ་སོའི་ངོས་ནས་ཅིག་སེམས་པ་ཡིན་ན་བློ་བདེ་པོ་གུ་ཡངས་པོ་ཅིག་ཡོང་གི་ཡོད་རེད་བ། དེ་ནི་དེ་འདྲའི་ཐོག་ནས་ད་ང་ཚོ་སྤྱི་ཚོགས་རེད། ཨ་ནི་རྣམ་པ་ང་ཚོ་འདི་གྲོས་ཚོགས་ར་བ་རེད། ར་བ་ནང་ལོགས་ཡོད་མཁན་རེད། ཚང་མས་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་མདོར་ན་ང་ཚོ་སྤྱི་ཚོགས་དེ་ལེགས་པའི་ལམ་དུ་ཁྲིད་ཐུབ་ཡ། བོད་ཟེར་དུས་དམིགས་བསལ་གྱི་ད་ཅིག་ཚང་མས་ཐུགས་སྣང་གནང་ས་ཡོང་ཐུབ་ཡ་ལ་ཏན་ཏན་ང་ཚོ་བྱེད་ཡ་མ་དགོས་རེད། དེ་འདྲ་གི་ཐོག་ལས་དེ་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཅིག་བོད་མིའི་ངོ་བོ་དང་གཅིག་སྒྲིལ་མཚོན་བྱེད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་བསྡད་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ཁ་སང་བོད་ཀྱི་ལོ་གསར་གྱི་འཚམས་འདྲི་ནང་ལོགས་ལ་ཡོངས་ཁྱབ་ཟེར་ནས་ཞུས་པ་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་སྐུ་ཚེ་ཡུན་རིང་པོ་བཞུགས་ཡ་དེ་བོད་མི་ཚང་མ་གི་ད་བསམ་འདུན་གཅིག་ཆགས་ཀྱི་ཡོད་རེད། གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་འགྲུབ་པ་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་ངོ་90འི་རིང་ལ་ བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དེ་ཚོ་དེ་ང་ཚོ་ཡ་དྲན་གསོ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡིན་ན་ཡང་ང་ཚོ་རྟོགས་མི་ཐུབ་ཡ་གང་ཡང་མ་རེད། ད་ཅིག་དགོངས་གཞི་ཕྱི་ནང་གསང་གསུམ་མང་པོ་ཡོད་རེད་དེ། གང་ལྟར་ང་ཚོ་ཐུན་མོང་གི་སྣང་ངོ་ལས་དགོངས་གཞི་དེ་ཚོ་ང་ཚོ་གང་ལ་གང་འཚམ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཐོག་ནས་སོ་སོའི་ངོས་ནས་ཅིག་དགོངས་གཞི་དེ་ཚོ་སྒྲུབ་ཐུབ་ཡ་ལ་ག་རེ་ག་རེ་གནང་ཡ་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་འགལ་བའི་ཆ་དེ་ཉི་མ་ཉི་མ་ནས་སོ་སོའི་ངོས་ནས་ཉུང་རུ་གཏོང་ཡ་གི་ཐབས་ཤེས་ག་རེ་འདུག་དེ་ཚོ་ཐོག་ལ་དགོངས་པ་བཞེས་ཐུབ་ན་ཨ་ནི་ཕྱི་ནང་སྤྱི་ཡོངས་ཀྱི་ཕྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལ་ཡིན་ན་ཡང་ཁོ་རང་བཞིན་གྱི་ཅིག་བར་ཆད་མ་ཡོང་ཡ་དང་། ཨ་ནི་ང་ཚོ་བོད་མི་ཐུན་མོང་གི་སྤྱི་འཐུས་ཀྱི་བསོད་ནམས་བསགས་ཡ་ལ་ཡང་ཏན་ཏན་གྱི་དེ་གི་ཕན་ཐོགས་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་སོ་སོའི་ངོས་ནས་བློས་བཅོས་འདྲ་ཡིན་ན་ཡང་ཚེ་ཐར་སྲོག་བླུ་གཏོང་ཡ། དེ་ག་ནང་བཞིན་གྱི་རྣམ་དཀར་དགེ་བ་སྒྲུབ་ཡ། དཔེར་ན་མ་ཎི་ཕྲེང་སྐོར་གཅིག་དེ་སོ་སོས་མ་འདོན་ན་ཡང་དགེ་བའི་རྩ་བ་དེ་དེ་ལས་བསྔོས་པ་ཡིན་ན་ཏན་ཏན་གྱི་ང་ཚོ་ཐུགས་ཕན་ཆེན་པོ་སེལ་གྱི་ཡོད་རེད། དེ་ཡིན་དུས་ཨ་ནི་ཚང་མས་གཙོ་བོ་ཀུན་སློང་གི་ཐོག་ནས་དེ་འདྲའི་གནང་ཐུབ་པ་ཡིན་ན་ཨ་ནི་དེའི་འབྲས་བུ་དེ་གཡུར་དུ་ཟ་བ། འབྲས་བུ་བཟང་པོ་ཅིག་སྨིན་ཐུབ་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ངས་དེ་རིང་མཇུག་སྡོམ་གྱི་གཏམ་བཤད་ལས་ད་བཀའ་མོལ་མང་པོ་ཞུ་ཡ་འདོད་པ་མེད། ཨ་ནི་གཙོ་བོ་དེ་ད་ང་ཚོ་ཚོགས་གཙོ་གཉིས་ཀྱི་ཐོག་ནས་ཐོག་མར་ལས་རིམ་གོང་བསྒྲིགས་པ་གཞིར་བཟུང་གི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་རེད། ཨ་ནི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་གིས་ཆ་ཤས་བཞེས་ནས་ད་ང་ཚོ་གྲོས་ཚོགས་ད་ལྟ་འདི་ལས་རིམ་དེ་ད་ལས་འབོར་ཆེ་ཤོས་འདྲ་བོ་ཅིག་ཞེ་པོ་ཅིག་མང་པོ་ཆགས་སོང་། ད་ཡིན་ནའི་མཐུག་པོ་ཞེ་པོ་ཅིག་ཆགས་སོང་། འདི་ཚོ་ཐོག་ལ་ད་ལས་དོན་ཚང་མ་ལེགས་གྲུབ་བྱུང་སོང་། འདི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་བློན་རྣམ་པ་རེད། ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་འདིའི་ཐོག་ནས་ད་མཛད་གཙོ་རྣམ་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། དེ་ག་ནང་བཞིན་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་སྤྱི་ཁྱབ་རྩིས་ཞིབ་པ་འོས་བསྡུ་ལམ་ལྷོང་བྱུང་ཐུབ་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་འོས་ཐོན་མཁན་རྣམ་པ་ལ་ཡིན་ན་ཡང་འཚམས་འདྲི་ཞུ་ཡ་དང་། ཨ་ནི་བོད་བསྟན་སྲིད་ཀྱི་ལས་དོན་ཐམས་ཅད་ལམ་ལྷོང་ཡོང་ཡ་ལ་སྨོན་འདུན་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ང་ཚོ་དེ་རིང་ང་ཚོ་གྲོས་ཚོགས་དེ་མཇུག་གྲུབ་འགྲོ་གི་རེད། ད་མ་འོངས་པ་སྤྱི་འཐུས་རྣམ་པའི་གི་ལས་འཆར་དེ་ཚོ་ད་ང་ཚོ་སྤྱི་འཐུས་རྣམ་པ་ས་བགོས་ཀྱི་ལས་རིམ་ཁག་ཅིག་ཕེབས་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཕྱི་ཟླ་དྲུག་པའི་ནང་ལོགས་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་ད་ང་ཚོ་ཉི་ཧོང་ལ་འཚོགས་ཡག་གི་དེ་གྲ་སྒྲིག་ཅིག་གནང་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་གིན་གོང་དུ་གྲོས་ཆོད་བཞག་མ་ཐག་པ་རེད། གོ་དོན་དང་འབྲེལ་བའི་ཐོག་ནས་ང་ཚོ་ལས་རིམ་ཁག་ཅིག་ཡོང་གི་ཡོད་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་མཉམ་ཞུགས་ཞུ་དགོས་ཡ་དེ་ཚོ་ང་ཚོ་དུས་ནས་དུས་སུ་འབྲེལ་བ་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་རྩིས་ལོ་2025-26ནང་ལོགས་ལ་ད་འཛིན་སྐྱོང་བཀའ་ཤག་གི་ཐོག་ནས་འོས་བསྡུ་དང་འབྲེལ་བའི་ཐོག་ནས་འགྲོ་གྲོན་དེ་འཁུར་བསྡད་རེད། ད་དེ་ནང་བཞིན་གྱི་འོས་བསྡུ་ལས་ཁུངས་ཀྱི་ཐོག་ནས་ད་འོས་བསྡུ་ཆེན་མོ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ང་ཚོ་རྒྱུན་ལྡན་གྱི་ལས་ཀ་རེད་མ་གཏོགས་པའི་སྤྱི་འཐུས་རྣམ་པ་ས་བགོས་ཕེབས་ཡག་དང་དེ་ཚོ་ཚང་མ་མཚམས་བཞག་དགོས་པ་རེད། དེ་ནི་ད་ང་ཚོ་སྤྱི་འཐུས་རྣམ་པ་དུས་ཚོད་འདྲ་བོ་དེ་ད་ག་ཚོད་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་པ་གཞིར་བཟུང་རེད། རྒྱུན་ལྡན་གཞིར་བཟུང་བྱས་ནས་ད་ཟླ་བ་ཁ་ཤས་ཀྱི་ཚུར་སྣུར་ནས་ཨ་ནི་དུས་ཚོད་དེ་གཅིག་མཚུངས་ཀྱི་ད་ཐག་གཅོད་དེ་བྱུང་བ་རེད། ཨ་ནི་འདི་དེ་རིང་གོ་སྐབས་འདི་བརྒྱུད་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱི་དྲིལ་གྱི་སྒྲ་བརྙན་ཚན་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་ཚན་པ། ཨ་ནི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་རེད། ཨ་ནི་ནོར་སྲིད་ལས་ཁུངས་ཀྱི་ས་ཁང་གི་གློག་གི་ལས་བྱེད་རེད། ཨ་ནི་ལྷན་ཁང་ཁག་དྲུག་གི་ལས་བྱེད་རྣམ་པ་གིས་གྲོས་ཚོགས་ཀྱི་དེ་རིང་ང་ཚོ་ལས་རིམ་དེ་ཚོ་མར་ཡིན་འབེབས་བྱེད་ཡག་གི་མཐུན་འགྱུར་དེ་གནང་བ་རེད། ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚང་མ་ལ་ཡ་དེ་རིང་ཚོགས་གཙོ་གཉིས་ཀྱི་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཚོགས་དྲུང་ད་གཙོ་བོ་ཚོགས་དྲུང་གི་ལས་བྱེད་འདྲ་བོ་ཡིན་ན་དཔེ་བྲེལ་བ་ཆེན་པོ་ཆགས་བསྡད་རེད། ད་ཁ་སང་གཟའ་སྤེན་པ་འདྲ་ཡིན་ན་དགོང་དག་ད་ཆུ་ཚོད་2པ་བར་དུ་ཡི་གེ་པར་སློག་རྒྱག་ཡ། ཨ་ནི་རྣམ་པ་ཚོ་ཡིག་སྒམ་ནང་བཅུག་ཡ་དེ་འདྲ་བྱས་ནས་ཞེ་པོ་ཅིག་སྐུ་ལས་བསྐྱོན་གནང་སོང་། ད་ཡིག་ནོར་ཡིན་ན་ཡང་ཕལ་ཆེར་ད་གཅིག་འདྲ་བོ་ཅིག་ལྷག་སོང་མ་གཏོགས་གང་ཡང་མེད་པའི་ཐོག་ནས་མཐུན་འགྱུར་ཆ་ཚང་ཡག་པོ་ཞུས་སོང་། དེ་ཡིན་དུས་གོང་གསལ་ལྷན་ཁང་ཁག་གི་འབྲེལ་ཡོད་ལས་བྱེད་ཚང་མས་མཐུན་འགྱུར་ཡག་པོ་བྱུང་སོང་། དེ་ཡིན་དུས་ཨ་ནི་ཚོགས་གཙོ་གཉིས་ངོས་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་མ་འོངས་པ་ང་ཚོ་དགོངས་པ་བཞེས་དགོས་ཡ་ལ་གྲོས་ཚོགས་ཀྱི་ལས་རིམ་སྐྱོང་བའི་དུས་ཚོད་ལ་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་རེད། གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ང་ཚོ་ལས་དོན་ག་རེ་གནང་བ་ཡིན་ན་ཡང་ལས་དོན་དེ་ཚགས་ཚུད་པོ་དང་དོན་ལ་ཕན་ཐོགས་པ། ཨ་ནི་ཁོ་ཐག་གཅོད་ཡིན་ན་ཡང་ཚད་དང་ལྡན་པ་ཅིག་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ཡ། གྲོས་ཚོགས་ཀྱི་ལས་རིམ་དེ་ཅིག་ཚོར་བ་དབང་དུ་མ་འགྲོ་ཡ་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཚང་མས་དགོངས་པ་འཇགས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ཟླ་བ་དྲུག་གི་རྗེས་སུ་ང་ཚོ་བསྐྱར་དུ་གྲོས་ཚོགས་ཚོགས་ཡ་དང་དེ་འདྲ་ཡོང་གི་ཡོད་རེད། ཨ་ནི་སྐབས་དེ་དུས་ང་ཚོ་བསྐྱར་དུ་མཇལ་ཡ་ལ་སྨོན་ལམ་ཞུ་གི་ཡིན། ད་ང་ཚོ་འདི་འཛོམས་བསྡད་ཡ་དེ་ཚོ་གཅིག་ནས་སོ་སོའི་ལས་ཀྱི་རེད། གཉིས་ནས་ད་ང་ཚོ་ཐུན་མོང་གི་བསོད་ནམས་ཀྱི་བསགས་ནས་ བོད་སྤྱི་པའི་གི་ཆེད་དུ་ཅིག་སོ་སོ་ཞབས་ཞུ་ཞུ་ཡ་གི་གོ་སྐབས་ཅིག་རེད། འདི་གོ་སྐབས་དེ་ང་ཚོ་ཅིག་སྤྱི་པ་རང་ལ་ཕན་ཐོགས་ཐུབ་ཡ་གི་སོ་སོ་གི་མི་ཚེ་གི་ཆ་ཤས་དེ་དོན་དང་ལྡན་པ་ཡོང་ཐུབ་ཡ་ལ་མཉམ་དུ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་དེ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་རླབས་ཆེན་ཐུགས་ཀྱི་དགོངས་བཞེད་རྣམས་ལྷུན་གྱིས་འགྲུབ་པ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།